ཡ་ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་འཆད་པ་པོ་དབང་གྲགས་ཡིན། དེ་རིང་གི་དངོས་བྱུང་གཏམ་རྒྱུད་ཡིན་ན་ཕ་ཡི་ལས་ངན་བསགས་ན་བུ་མོ་སྡུག་ལ་འཕྲད་སོང་ཞེས་པ་དེ་ནི་ལེ་ཚན་11་འདྲ་བོ་དེ་རེད་འདུག་འདི་སྙིང་འདི་ཡག་པོ་འདྲ་བོ་ཁྱེད་དང་མི་མང་པོ་ཞིག་གིས་མཐོང་བོ་ཁྱེད་དང་ཁྱེད་རྣམ་པ་ཐམས་ཅད་ཀྱིས་ང་ལ་ཁྱེད་ཀྱི་སྙིང་དམར་རེ་རེ་བཏང་ན་དོ་ཁུར་རེ་རེ་བཏང་ན་དེ་ནས་གྲོགས་པ་དཀར་པོ་མང་ཙམ་གྱི་རྣམ་རྒྱལ་རེ་རེ་མཛད་རོགས་ཞུ་རྒྱུ་ཡོད་དེ། ང་རང་གི་ཁྱེད་རྣམ་པ་ལ་བཅངས་པ་ཅིག་རེ་བ་ཆེ་ཤོས་འདྲ་བོ་དེ་ཡིན། དེ་ནས་ཨ་ལགས་རྟོག་གེ་བ་གིས་གསུངས་པ་ནང་ལྟར་གྱི་དེ་རིང་གི་ལེ་ཚན་འདྲ་ཡིན་གསུངས་པ་ཡིན་ན་དེ་ནས་དེ་བཟའ་ཚང་གཉིས་ཀྱིས། ད་དགོན་པ་དེ་ལ་ཁོང་གཉིས་ཀྱི་ཕ་གཉིས་ཀྱི་དེ་ནས་དེ་འདྲ་གི་དགོན་པ་བཤིག་རྒྱུ་གཏུབ་རྒྱུ་དགོན་པ་གི་དེ་ནས་ས་རྫས་དཀོར་རྫས་དེ་ཚོ་མང་པོ་ས་འཁུར་སོང་ལས་དེ་ཚོ་གི་ཞུ་བ་བཤགས་པ་གི་ཚུལ་དུ་ཁོང་གཉིས་ཀྱི་དེ་ནས་སྒྲོལ་མ་གི་སྐུ་འབུམ་114་དེ་ནས་བཞེངས་ལུགས་ཀྱི་ཆ་བཞེངས་ཡ་དེ་ས་ཆ་གང་ནས་བཞེངས། དེ་ནས་ཁོང་གཉིས་ནི་སྡོད་ས་གང་དུ་འདུག་ས་གང་དུ་ལེན་ཟེར་ཡ་ཞུས་པ་ཡིན་དེ་གྲགས་ཆེན་པོ་རེད། ད་དེ་གི་རྩ་དེ་ནས་ཕར་དེ་ནས་སྒྲོལ་མ་གི་དེ་ནས་བཞེངས་ཤོག་ཟེར། དེ་ནས་ས་ཆ་འདི་ནི་དེའི་འོག་ཏུ་ནི་རི་དོང་དང་དེ་ནས་ལོངས་ཟེར། ཁོང་གཉིས་རེ་ན་མཆོད་རྟེན་དཀར་པོ་རེད། དེ་དགོན་པ་འོག་ཏུ་ནི་ད་དེ་ག་ཡ་ནའི་གི་རི་འབུར་འབུར་ཆུང་ཆུང་རེ་ད་གི་དེ་གི་ཟུར་དུ་ན་ཁྱེད་གཉིས་ཀྱི་ཁང་པ་ལོན་ནས་འདུག་ཁྱེད་གཉིས་ཀྱི་རྟ་དྲེལ་རེ་ན་དགོན་པ་གི་ད་དགོན་བདག་གྲྭ་བདག་དེ་ཚོ་གི་མཉམ་དུ་རྒྱག་ཆོག་ཁྱེད་གཉིས་རེ་ན་དགོན་པ་དེ་གི་མི་སྣ་གི་གྲས་དུ་ད་ཡ་དེ་རིང་ནས་རྩིས་ལ་ཡང་ཟེར་ཡ་བཙལ། ད་དེ་འདྲ་བས་ཁྱེད་དགོན་པ་དེ་གཉིས་ཀྱི་ཁོང་གཉིས་ལ་གཟིགས་པ་ལྟ་སྐྱོང་རྒྱ་ཆེན་པོ་ཞིག་གནང་། དགོན་པ་དེ་གི་ཁྱེད་བདག་འདྲ་རྒྱབ་ཁོང་གཉིས་དེ་འདྲ་བས་དེ། དེ་ནས་ཁོང་གཉིས་འདྲ་ཡིན་ན་ཁྱེད་རྒད་པོ་དེ་འདྲ་ཡིན་ན་གཙོ་བོ་ཁྱེད་ཁོང་གཉིས་ཀྱི་འདུག་ས་གི་ཁང་པ་དེ་གི་འགན་འཁྲི་ཁོ་ནས་ཁོ་རང་གི་ཁང་པ་གི་ལས་ལས་ཀྱི་ཆ་ཞིག་བཀོད་སྒྲིག་འཐེན་ནས་ཁང་པ་ལས་དེ། མོ་འདྲ་ཡིན་ན་ཁྱེད་རྒད་པོ་གི་རོགས་པ་འདྲ་བས་ཁང་པ་འདྲ་ལས་སྐབས་འགའ་རེ་ལ་ས་ཆ་ས་འདྲ་ལེན་སྐབས་འགའ་རེ་ནི་སྐུ་འདྲ་འདྲ་པར་ད་དེ་འདྲ་བས་དེ་ནི་ཁོང་གཉིས་བསྡད་པ་ཡིན་དེ་ཉིན་ཞིག་ལ་ཁོང་གཉིས་ཀྱི་རྟ་གཉིས་དང་དགོན་པ་གི་དེ་ནས་རྟ་མང་པོ་ཞིག་རྐུ་མ་གི་དེ་སོང་རེད་དེ། གང་ལྟར་ཁོང་གི་རྩྭ་ར་མདའ་བས་མང་པོ་སོང་པ་ཡིན་ཏེ། དེ་རྩྭ་ར་མདའ་ན་གང་ཡང་རྙེད་མ་ཐུབ་ཁྱེད་གྲི་ས་འགྲོ་ལྟ་ས་ཉན་ས་གང་ལྟར་རྙེད་མ་ཐུབ་དེ་ཟེར། དེ་ནས་དེ་འདྲ་བས་དེ་གྲྭ་པ་དེ་ཚོ་གི་ད་ཁོ་ཚོ་གི་ནི་ཉུག་ལ་རྩ་ལ་ཡིན་ཏེ་གང་ལྟར་ཁྱེད་རྙེད་མ་ཐུབ། དེ་ཡིན་དུས་ཁྱེད་གཉིས་ཀྱི་ཁྱེད་རྩྭ་ས་ཉན་ས་གྲི་ས་འདྲ་བདག་ནི་ད་རྟ་དེ་ཚོ་རྩྭ་འཚོལ་རྩྭ་འཚོལ་རྩྭ་དྲིས་ཟེར་ནས་ཁོང་གཉིས་དེ་འདྲ་བཤད་ཐུབ་ཟེར། དེ་ནས་ཁོང་གཉིས་ཀྱི་དེ་ནང་ད་གི་གྲི་ལས་རྟ་ལས་ལྟོ་ལས་བས་དེ་གང་ལྟར་ཁྱེད་རྙེད་མ་ཐུབ་ཉན་ཤེས་ན་དེ་ནས་མོས་ད་རྒད་པོ་དེ་ལ་ཁྱེད་ཀྱི་མེ་མདའ་འདྲ་རེད་བསམ་ནས་དེ་ནས་གྲི་མདའ་ར་འདྲ་ད་གཏོང་གི་མང་པོ་ལ་དེ་ཚང་མ་འཁུར་སོང་ན་དེ་ནས་དེ་དགོན་པ་གི་མགོན་ཁང་ནང་ལ་ཡར་ཕུལ། དེ་ནས་ཁོང་གཉིས་འདྲ་ན་ད་སྔན་ཆད་ཀྱི་ད་སྡིག་པ་གི་ལས་ཀ་མང་པོ་ཟེར་ལས་དེ་ལས་རེད་དེ་དེ་ཚོ་ལ་ཅིག་འགྱོད་པ་གི་སྒོ་ནས་བཤགས་པ་བས་མ་འོངས་པ་ལ་སེམས་ཅན་ལ་ཅིག་མི་བཟོད་པ་གི་ད་སྡོམ་སེམས་ཟེར་ན་ད་དམ་བཅའ་འདྲ་ཟེར་ནས་དེ་ཉིན་མོ་ཅིག་ཁོང་གཉིས་ཀྱི་སྡིག་ལས་ཀྱི་མཚམས་འདྲ་བཅད། དེ་ནས་ད་ཁོང་གཉིས་ཀྱི་ཕ་གཉིས་ཀྱི་དེ་ནས་ད་ལས་ངན་པ་མང་པོ་བསགས་དེ་ལས་དེ་ཚོ་ལ་ཡང་ཅིག་ཞུ་བ་བཤགས་པ་འདྲ་མང་པོ་བོར། ད་ཁོང་གཉིས་ཀྱི་དེ་འདྲ་བྱས་ནས་དེ་ནས་རམ་གྱིས་ད་མོ་འདྲ་ན་སྐབས་ལ་ལ་ལ་ནི་རྒད་པོའི་རོགས་པ་འདྲ་བས་སྐབས་ལ་ལ་ལ་ཚ་ཚ་འདྲ་སྤར་སྐབས་ལ་ལ་ན་དེ་ནས་ཅིའི་ཁྱེད་ཚོ་གི་ས་འདྲ་འཚིག་ས་ཐོག་ཡིག་རྒྱག་འདྲ་བཏིང་ད་དེ་འདྲ་བས་དེ་ནས་ཁྱེད་སོ་སོ་གི་དགེ་བ་གི་སོ་སོ་ཁོང་གཉིས་གོ་འཕང་གཅིག་པུའི་གཉིས་པོའི་དགེ་བ་སོ་སོ་གོ་འཕང་འདྲ་སྤུས་ནས་དེ་ནས་ལོ་གཉིས་ཀྱི་རིང་ག་ལ་བསྡད་པ་ཡིན་ཟེར། དེ་ནས་ལོ་གཉིས་ཀྱི་རིང་ག་ནང་དུ། ཁོང་གཉིས་ཀྱི་ས་འཚིག་རྒྱུ་རེད། སྐུ་འདྲ་སྤར་རྒྱུ་རེད། དེ་ནས་ས་ཐོག་ཡིག་རྒྱག་འདོན་རྒྱུ་རེད། ཁོང་གཉིས་ཀྱི་ཁང་པ་འདྲ་དེ་སོ་སོ་ར་འདྲ་དེ་ད་དེ་འདྲ་ལས་ནས་བསྡད་བཞིན་པ་ཡིན། ཉིན་ཞིག་ལ་དེ་ནས་མི་རྒན་པོ་འདྲ་ནི་ད་ཁོ་སྔར་བཤད་པ་ནང་ལྟར་གྱི་དེ་ནས་ས་ཆ་གཞན་དག་ཞིག་ལ་ཁོ་གི་དེ་ནས་ཤག་པོ་སྣ་བཞག་བཞག་ལས་གི་དེ་འདྲ་ཤག་པོ་ར་ལོ་རེད། དེ་ལ་ཚ་ལ་ཆེ་ཁོ་ད་རྩུབ་འོང་ཟེར་སོང་པ་རྩུབ་འོང་ཟེར་ནས་ཁོ་ལ་ཁས་ལེན་བཞག་ལ་ཡིན་ཟེར། དེ་འདྲ་སྣ་ཤག་པོ་འདྲ་ན་དེ་ཕ་དང་ཁོའི་ཕ་གཉིས་ཀ་ཤག་པོ་ཡིན་ནི་རེད། དེ་ཁོང་གཉིས་ཤག་པོ་ཡིན་ནི་རེད། དོ་རོགས་བུར་ད་དེ་ལྟ་ས་རིག་ས་ལ་ཁོ་ཅེ་འགྲོ་དགོས་ཅེ་ནི་གཉིས་ནི་དེ་ནི་རྟ་དང་དྲེལ་དགོན་པ་གི་རྟ་དྲེལ་དེ་ཚོ་བ་དྲི་ས་ལ་ཁོ་ཅེ་འགྲོ་རེ་ཁྱི་ཁོའི་ལ་ཙེ་ཙེ་རྩུབ་འོང་ན་ཆེ་ཞིང་། ད་དེ་ཚོའི་དོན་དག་ལ་ཁོ་རམ་འདེགས་བྱས་ལ་འགྲོ་དགོས་ཟེར་ནས་དེ་ནི་མོ་ལ་དེ་འདྲ་བཤད་དེ་ཡ་མོ་ཁ་ད་དེ་ཅིག་སོང་ཟེར་ལ་ཡིན་གྱི་སེམས་ནང་ལ་འདྲ་ཡིན་ན་ཁོང་གཉིས་ད་ཉོག་ཆུང་ཆུང་གི་དུས་སུ་ནས་ཁོང་གཉིས་ཅིག་རྩེད་མོ་རྩེ་རོགས་ཕ་ཚོ་གི་ཅིག་མཐུན་པོ་འགྲོགས་པོ། ད་དེ་འདྲ་ཡོད་དོ་རེད་གི་ཆེ་བག་ཆགས་ཟབ་མོ་ཡོད་དོ་ཨེ་དེ་ནས་ཆེན་པོ་གི་དུས་སུ་ན་ལོ་16་ནས་17་18་ས་མ་རེད་བར་དུ་གི་ལོ་གཉིས་གི་རིང་དུ་བཟའ་ཚེ་རོགས་བས་བསྡད་ཀྱི་རེད། བཟའ་ཚང་ཡིན་ན་ཁྱེད་འགྲོགས་པོ་མཐུན་པོ་ཉི་མ་གཅིག་ལ་ཁ་ཁ་ཟེར་མ་མྱོང་ལི་ད་དེ་རེད་འདྲ་རེད་གི། བཟའ་ཚེ་རོགས་ཤིང་། ད་དེ་ཉིན་མོ་ཐག་རིང་པོ་ཞིག་ལ་ང་དང་སྒོ་རྫོགས་དགོས་ན་མོ་གི་ཁྱེད་སེམས་ཁམས་ལ་སྐྱིད་པོ་རེད་རེད། ད་སེམས་ཁམས་ནས་ཁྱེད་བློས་གཏོང་རྩ་མོ་མ་འདྲ་རེད་རེད། ཁྱེད་ང་བ་རྒྱུ་འདྲ་དེ་འདྲ་ཁྱེད་མི་གདའ་དེ་གང་ད་ཡ་ཁོ་གི་དེ་རིང་འགྲོ་འགྲོ་ལི་གི་སེམས་འུ་ཚར་དེ་ནས་མོ་གི་དེ་ལ་བཀག་འགོག་མ་བས་ན་མོ་ཁྱེད་ད་ཅི་ཟེར་དགོས་ལི་ཁོ་ཁྱེད། མོ་གི་ཅེ་སེམས་ཁོར་དེ་སེམས་ལ་སྡུག་བསྔལ་བཟོ་དུ་ཚོ་ཅེ་ཤུལ་དུ་ཤོར་དུ་བཞག་ནས་ཁོ་གི་ཅེ་འདོད་བློ་དེ་ནས་གཙོ་བོ་བས་དེ་ནི་དེ་ནི་མངགས་པ་ཡིན་སྲིད། དེ་འདྲ་བའི་ང་འོང་དུ་ཁོ་གི་བཤད་རྒྱུ་ལ་ད་ཁོ་ཉི་མ་18་དགུ་དེ་ཡིན་ཆུགས་སུ་ཐོག་ལ་མ་རེད། དེ་ནི་ཁོ་ཚོར་རྩུབ་འོང་དེ་ཡིན་དུ་ཁྱོ་མཆོད་རྟེན་དང་ཁང་པ་གཉིས་ཀྱི་བར་ལ་ཡོད་པ་དེ་གི་རིན་པོ་མགོ་དེ་ནི་བཏུས་འདུག་ལ་ཉི་མ་བཅད་ལ་ཁྱོ་གི་མི་རིགས་ཀྱི་ཐ་ཡི་མི་ནི་ཡ། ཁོ་བརྒྱ་ཆ་100་གི་ཡར་བཙུགས་འོང་དུས་རེད་ཆོག་དེ་ནས་བཏུས་འདུག་བཏུས་ཟེར་ཡ་དེ་ནས་མོ་གི་དེ་འདྲ་བའི་ལྟ་ཞོར་བའི་སྐུ་འདྲ་སྤར་ཞོར། ད་གང་ལྟར་ཡང་ལས་ཀ་ལས་ཞོར་དུ་འདྲ་བའི་སོང་དེ་ནས་ཉི་མ་10་ལ་རེ་ཐིག་ཁྱེད་རིག་གི་མི་གདའ། 15་ལ་རེ་ཐིག་རིག་གི་མི་གདའ། 20་ལ་རེ་ཐིག་ཁྱེད་རིག་གི་མི་གདའ། དེ་མོས་གི་ཟླ་བ་གཅིག་ཙམ་ཡར་མར་ལ་སྒུག་པ་ཡིན་ཟེར། སྒུག་དུས་དེ་ནས་ཁྱེད་རིག་གི་མཐོང་གི་མི་གདའ། ཉིན་ཞར་ཨ་རག་ཏོག་ཨོ་རྒས་པ་འདོན་ནས་སོང་ནས་སྐད་ཆ་དྲིས་པ་ཡིན་ཏེ། ད་གང་ལྟར་ཡང་ཁྱོད་ཀྱི་སྒྲོལ་མའི་སྐུ་དེ་སྤོ་བོ་སྒྲོལ་མའི་སྐུ་དེ་ཕར་ཐིབ་ལི་གྱིས་རེད། དེ་ནས་ཁྱེད་ཤི་ཁྱོད་ཡང་ན་རྣམ་ཤེས་ཀྱི་རྩ་ར་འོང་ན་ཁྱེད་ཤི། ཡང་ན་ཁོང་མ་དངོས་སུ་མཐོང་འོང་ན་ཁྱེད་ཤི། དེ་མ་རེད་བར་དོར་ཁྱོད་ཅི་རིག་རྒྱུ་གོ་རྒྱུ་ལ་མ་རེད། ཁྱོད་སྒྲོལ་མའི་སྐུ་དེ་སྤར་དགོས་ལེ་རེད་གསུང་གི། དེ་ནས་མོ་སྐུ་ག་སྒྲོལ་མའི་སྐུ་འདྲ་སྤར་དེ་འདྲ་བའི་བསྡད་བཞག་པ་ཡིན་ཏེ། དེ་ནས་མོ་ཅི་མདོག་འདྲ་ཐ་མ་དེ་ཉན་ཤེས་ལ། ད་གང་ལྟར་ཁོ་སྔར་ཁོ་གི་མནའ་ཞང་པོ་འོ་ས་ཆ་འདི་ན་ཚོ་སྐྱེས་འདི་རུ་ས་ཆ་དེ་མིང་དེ་མོས་གི་སེམས་ལ་གདའ། མི་གི་མིང་དེ་ཁྱེད་མི་དྲན་རོ། ཁྱེད་ར་རྫས་སྐྱེས་འོ་ན་ཁྱེད་མི་དྲན་རོ། ད་མནའ་ཡ་དེ་ཤ་ཡ་འདི་མ་གཏོགས་གི་ངོ་མ་མི་གི་མིང་ཁྱེད་མི་དྲན་རོ། དེ་རོ་བི་རི་ས་ཆ་མིང་དེ་དྲི་ཧེ་དྲི་ཧེ་མོ་བས་སོང་ནས་ས་ཆ་དེ་ན་བཙུགས་དྲིས་སི། དེ་ས་ཆ་དེ་ན་བཙུགས་འོང་དུས་མི་སྐད་ཆ་དེ་འདྲ་དྲིས། ད་དེ་འདྲ་གི་ཆ་མེད་རྒྱུས་མེད་གི་མི་ར་རྟ་ལྕག་གི་འཆིང་དུ་མོ་ར་བཙུགས་འོང་གི། དེ་གི་མནའ་ཤག་པོ་ཟེར་ན་འདྲ་མནའ་ཡ་ཤ་ཡ་འདྲ་འགེལ་ཆེ་འོ་ལི་ཨེ་རེད་ཟེར་སྐད་ཆ་དྲིས་ལན་ཟེར་ཏེ། དེ་ནས་ཁོང་གི་མི་ཤེས་དེ་འདྲ་ཧ་གོ་མ་འོ་མ་རེད་མ་གཏོགས། ཁྱེད་རིག་རྒྱུ་གོ་རྒྱུ་ཚོར་རྒྱུ་མེད་ཟེར་མ་གཏོགས་པ་ར་གོ་མཐོང་ཚོ་མིན་ན་ག་ཡང་ཉན་མ་རེད་ཟེར། མོ་གི་ཟླ་བ་གཅིག་གི་ཡར་མར་ཙམ་ལ་དེ་རིང་འདྲ་གི་དེ་ནས་དྲི་ཏོག་ཉན་སོང་བས་ལན་དེ་གང་ལྟར་ཡང་མོ་གི་ནི་གྲུབ་འབྲས་ག་ཡང་ལོང་མ་དེ། དེ་ནས་མོ་ནི་རྗེས་མ་ཅི་བཟའ་གཏོར་མའི་འདྲ་ལྷག་ནས་རང་གི་ཕ་ཡུལ་དེ་ན་འདྲ་ད་ས་ས་གི་པར་འདུག་ས་དེ་ན་སོང་ནས་དེ་ཚ་ཚ་སྐུ་འདྲ་པར་དེ་གི་རི་དོང་དེ་ནས་དེ་ནས་ད་ཁྱེད་འོང་འོ་ད་འདྲ་བལྟས། དེ་ནས་ཨ་རག་དོ་གེ་བའི་མདུན་ལ་སོང་ནས་སྐད་ཆ་འདྲ་དྲིས། ད་དེ་འདྲ་བས་ན་མི་ལོ་30་གི་རིང་ག་ན་དེ་ནས་སྒུག་པ་ཡིན་ཟེར། ད་དེ་ལོ་འདྲ་བས་ན་མོ་རང་ལོ་ད་48་ཡིན་ཟེར། ད་ལོ་18་ཁ་ནས་སྒུག་ལོ་48་མ་རེད་བར་དུ་དེ་ནས་སྒུག་ལ་ཡིན། ད་ཁྱེད་གོ་རྒྱུ་རིག་རྒྱུ་མཐོང་རྒྱུ་ཅི་མི་འདུག་དེ་ད་མོ་འདྲ་ན་ཁྱེད་དེ་རིང་ལོ་ད་ཁྱེད་48་ཡིན་པ་མ་རེད་དེ། ད་ཧ་པ་ད་ཚུགས་ལ་ལོ་60། 56་ཟེར་རེད། དེ་ལས་གི་དེ་ནས་བཟོ་ལྟ་འདྲ་ཆགས་འདུག་ལེ་རེད། དེ་ཆགས་འདུག་རྒྱུ་མཚན་ད་མོ་ལ་སེམས་ནད་ལ་སྡུག་བསྔལ་ཧ་ཅང་རྒྱ་ཆེན་པོ། དེ་ནས་དེ་རིང་འདྲ་ར་གི་ད་སྡུག་བསྔལ་གི་དབང་གིས་མོ་དགོས་སྡུག་གེ་མོ་གེ་རེད་སོང་ལེ་རེད་ཟེར་སྐད་ཆ་བཤད་རེད་ཟེར། དེ་ནས་དེ་འདྲ་བ་སྒུག་ལ་ཡིན་རེད། དེ་ནས་ཁྱེད་གོ་རྒྱུ་རིག་རྒྱུ་མཐོང་རྒྱུ་ཆི་མི་གདའ། དེ་ནས་སྔར་ཁོང་གཉིས་ཀྱི་དེ་རིང་ཁྱེད་བཟོ་དགོས་ལེ་རེད་གོ། ཁྱེད་ཚ་ཚ་འབུམ་མཁན་པར་འདུག་རྒྱུ་དེ་ཨ་རེ་རེད་ཟེར་ནས་མོ་ལ་བསྟན་གི་ཟེར། དྲག་ར་རྩ་ལ་ད་དེ་འདྲ་གི་ཚ་ཚ་འབུམ་མཁན་114་གདའ་ཟེར། དེ་ནས་ད་ཁྱེད་མཆོད་རྟེན་དཀར་པོའི་རྩ་དེ་ན་ད་ཁ་སང་ས་ག་སོགས་དེ་ལ་ཁང་བ་དགའ་མོ་མི་གདའ་རྫོང་འདུག་གི། དེ་འདྲ་ན་ཁོང་གཉིས་ཀྱི་དེ་རིང་ལས་དེ་དུས་ཀྱི་ཁང་པ་དེ་ཨེ་ཚོ་བཤད་རོགས་ཟེར། ད་ཁོང་གཉིས་དེ་འདྲ་བས་དེ་ཉིན་མོ་དེ་ནས་ཉི་མ་གཅིག་ལ་ད་ཆར་པ་བབས་དེ་ར་སྐད་ཆ་དེ་འདྲ་བས་ན་ཕ་ཁྱེད་ར་ཉི་མ་བཙལ་གི་རིང་གི་ན་མོ་རང་གི་སྐད་ཆ་བཤད། ད་དེ་འདྲ་བས་དེ་དགོང་མོ་དགོང་མོ་རེད་ན་ཁོང་གཉིས་ཇ་འདྲ་འཐུང་། དེ་ནས་དེ་དགོང་མོ་དགོང་མོ་ཁོང་གཉིས་གཉིད་བསྡད་པ་ཡིན་ཟེར། ད་རང་གི་ལེ་ཚན་དེ་དེ་ན་མཇུག་རྫོགས་ནས་དེ་ནས་སང་ཉིན་གྱི་ལེ་ཚན་རྗེས་མ་དེ་སང་ཉིན་ཁྱེད་རྣམ་པ་ཐམས་ཅད་ཀྱི་སྤྱན་སྔར་དུ་འབུལ་འོང་རྒྱུ་ཡིན་པས། ཁྱེད་རྣམ་པ་ཐམས་ཅད་ཉན་མི་བསམ་མི་ད་དེ་ལ་དྲི་ཏོ་བའི་བསམ་མི་ཐམས་ཅད་ཀྱི་གསན་གཟིགས་དེ་ལའོ་བཞིན་དུ་མཛད་པར་ཞུ།